འོ་ལགས་སོ། ད་ཡ་གོང་གི་ལེ་ཚན་ནང་ལོགས་ང་ཚོ་བརྡ་བརྒྱུད། བརྡ་བརྒྱུད་12་པོ་འདི་རེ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 ་རིམ་པ་བྱས་ནས་ངས་ཚང་མ་ངོ་སྤྲོད་བྱས་པ་རེད། ད་ག་ནང་བཞིན་དར་མགུལ་སྐོར་སྐོར་ཡོང་དུས་སྐོར་ལུགས་དེ་ག་འདྲས་སྐོར་དགོས་ཀྱི་ཡོད་མེད། ག་བ་ནས་འགོ་འཛུགས་ནས་ག་བ་གི་བར་དུ་ལ་འགྲོ་ནས་བསྡད་དགོས་ཀྱི་ཡོད་མེད། ག་འདྲས་སྐོར་དགོས་ཀྱི་ཡོད་མེད། འོ་དེ་གི་རྣམ་གཞག་རྒྱས་ཤིང་རྒྱས་པ་ཚང་མ་གོང་གི་ལེ་ཚན་ནང་ལོགས་ལ་སོང་ཟིན་པ་རེད། ད་སོང་ཟིན་པ་རེད། ད་དེ་རིང་གི་ལེ་ཚན་ནང་ལོགས་ལ་ང་ཚོ་དེ་རིང་གི་ལེ་ཚན་ཟེར་ན་ཡང་མི་འདུག་དོན་ཚན་སྙིང་དོན་དེ་ག་རེ་རེད་ཟེར་ཡོང་དུས། ད་དེ་རིང་གི་ལེ་ཚན་ནང་ལོགས་ལ་ང་ཚོ་བརྡ་བརྒྱུད་12་པོ་དེ་མདེའུ་ཡོད་པ། འོ་མ་མདེའུ་དཀར་ནག་བཀྲམ་ཡོང་དུས་ག་འདྲས་བཀྲམ་དགོས་ཀྱི་ཡོད་མེད། ད་མདེའུ་དེ་ལ་ཡང་བཟང་པོ་ངན་པ་ཐ་མ་ལ་ནི་མདེའུ་སྣ་ཁ་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད་བ། མདེའུ་གི་ཐོབ་ཐང་མ་འདྲ་མ་འདྲ་མང་པོ་ཞེ་པོ་ཡོད་རེད། དེ་དེ་ག་འདྲས་བཀྲམ་དགོས་ཀྱི་ཡོད་མེད་ཟེར་དེ་གཅིག་ལྷག་པར་དུ་བརྡ་བརྒྱུད་12་པོ་ནང་ལོགས་ནས་ང་ཚོ་བརྡ་བརྒྱུད་ནང་ལོགས་ནས་བརྡ་བརྒྱུད་དེ་ལ་ཡང་ངན་པ་དང་བཟང་པོ་ལ་ནི་བཟང་པོ་དྲུག་དང་ངན་པ་དྲུག་ཐམ་པ་འདུག་མ་ཨེ་ནས་མ་བྱེད་ཀྱི་ཡོད་རེད། དཔེར་ན་ང་ཚོ་ཡ་གོང་དུ་ང་ཚོ་ད་ལྟ་སྤར་ཁ་སྤར་ཁ་ནང་ལོགས་ནས་ཡང་སྤར་ཁ་གི་བཟང་པོ་བཞི་དང་ངན་པ་བཞི་ལ་ནི་འདུག་ཕྱིན་ཡིན་པ། དེ་དང་གཅིག་པ་གཅིག་འཛིན་བྱས་ནས་ད་ལྟ་དར་རྒུད་12་ནང་ལོགས་ནས་ཡང་དར་རྒུད་འདི་ལ་ཡང་བཟང་པོ་དྲུག་ངན་པ་དྲུག་འོ་འདུག་སེ་ང་ཚོས་མར་དབྱེ་བ་བྱེད་ཀྱི་ཡོད་རེད། མཁྱེན་སོང་བ། འོ་དེ་རེད། དེ་དང་གཅིག་པ་བྱས་ནས་ད་ལྟ་དར་རྒུད་ཀྱི་གནས་སྐབས་སུ་ཡང་ག་རེ་ཡོད་རེད། དར་རྒུད་དེ་ལ་ཡང་དར་རྒུད་12་ཡོད་པའི་ནང་ལོགས་ནས་བཟང་པོ་དྲུག་ངན་པ་དྲུག་ལ་ནི་འདུག་དྲུག་དྲུག་ཐམ་པ་ཡོད་རེད་གསུངས་རེད། ད་བཟང་པོ་ནང་ལོགས་ནས་དར་རྒུད་12་ནང་ལོགས་ནས་དར་རྒུད་བཟང་པོ་བཟང་པོ་དེ་དར་རྒུད་གང་དང་གང་ཡིན་ཟེར། ངན་པ་ཡིན་ན་དར་རྒུད་ནང་ལོགས་12་ནང་ལོགས་ནས་ངན་པ་དེ་གང་དང་གང་ཡིན་ཟེར། གལ་སྲིད་བཟང་པོ་ཡིན་པ་ཡིན་ན་བཟང་པོ་དེ་ལ་ཡང་མདེའུ་ག་འདྲས་ག་འདྲས་སྤྲད་དགོས་ཀྱི་ཡོད་རེད། མདེའུ་ག་འདྲས་འབོར་དགོས་ཀྱི་ཡོད་རེད། ངན་པ་ཡིན་ན་ངན་པ་དེ་ལ་ཡང་མདེའུ་ག་འདྲས་འབོར་དགོས་ཀྱི་ཡོད་རེད། མདེའུ་གི་ཐོབ་ཐང་ག་འདྲས་རེད་ཟེར། འདི་གི་རྣམ་གཞག་དེ་ད་དེ་རིང་འདིའི་ལེ་ཚན་ནང་ལོགས་མར་སླེབས་ཀྱི་རེད། ད་ཐོག་མར་ག་རེ་སླེབས་ཀྱི་རེད་ཟེར་ཡོང་དུས་རྩ་བ་ནང་ལོགས་ལ་ད་ང་ཚོ་བཟང་པོ་དྲུག་གི་རྣམ་གཞག་དེ་སླེབས་ཀྱི་རེད། དེ་ཡིན་དུས་ད་ག་རེ་ཧ་གོ་དགོས་རེད་ཟེར་ཡོང་དུས་བཟང་པོ་དྲུག་ནང་ལོགས་ནས་ཀྱང་བཟང་པོ་ཁོ་རང་ལ་ཡང་བཟང་པོ་གི་རབ། བཟང་པོ་ཡི་འབྲིང་། བཟང་པོ་གི་ཐ། ངན་པ་ལ་ཡང་ངན་པའི་རབ། ངན་པའི་འབྲིང་། ངན་པའི་ཐ་ཟེར་འོ་འདུག་སེ་རྣམ་གཞག་སླེབས་ཀྱི་རེད་ད། འོ་དེ་ཡིན་དུས་རྣམ་གཞག་དེ་ལ་ཡང་མདེའུ་གི་ཐོབ་ཐང་མ་འདྲ་མ་འདྲ་འདུག་ཡོང་གི་ཡོད་ལབ་ནས་མཁྱེན་དགོས་ཀྱི་ཡོད། ད་ཡ་རྩ་བ་ནང་ལོགས་ལ་ལྟོས་པ་ཡིན་ན། དར་བ་ལེགས་བྱས་བཟང་པོའི་རབ། ཁྲུས་བྱས་གོས་གྱོན་བཟང་པོའི་འབྲིང་། ལུས་རྫོགས་བཙས་པ་བཟང་པོའི་ཐ་ཟེར་གྱི་འདུག་བ། ད་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན་འདུག་ཀློག་ཡོང་དུས་ལམ་སང་ཧ་གོ་གི་འདུག་བ། འདི་ཡོང་དུས་གལ་སྲིད་ཁྱོད་རང་གི་དར་རྒུད་12་ནང་ལོགས་ནས་གལ་སྲིད་དར་རྒུད་12་ནང་ལོགས་ནས་དར་བ་དེ་དང་ལེགས་བྱས་འདི་རྣམ་པ་གཉིས་པོ་འདི་ཡོང་གི་ཡོད་པ་ཡིན་ན། འདི་དེ་ག་རེ། བཟང་པོ་ནང་ལོགས་ནས་བཟང་པོ་ནས་བཟང་བ་མཆོག་ཏུ་གྱུར་པ་རབ་འདི་དར་བ་དང་ལེགས་བྱས་འདི་གཉིས་པོ་འདི་ཆགས་བསྡད་ཀྱི་ཡོད་རེད་གསུང་གི་ཡོད། གལ་སྲིད་བཟང་པོ་གི་རབ་ཡིན་པ་ཡིན་ན་འདི་ལ་མདེའུ་ག་ཚོད་འབོར་དགོས་ཀྱི་ཡོད་རེད་ཟེར་ཡོང་དུས་མདེའུ་དཀར་པོ་གསུམ། མདེའུ་དཀར་པོ་གསུམ་འདུག་མར་འབོར་དགོས་ཀྱི་ཡོད། སྤྲད་དགོས་ཀྱི་ཡོད་ཟེར་བའི་སྐད་ཆ་རེད། ཁྲུས་བྱས་གོས་གྱོན་བཟང་པོའི་འབྲིང་ཟེར་གྱི་འདུག་བ། ཁྲུས་བྱས་དང་གོས་གྱོན་གཉིས་ཡིན་པ་ཡིན་ན་བཟང་པོ་རེད་དེ། བཟང་པོ་ནང་ལོགས་ནས་ཀྱང་བཟང་པོ་གི་འབྲིང་འབྲིང་ང་དེ་ཨ་ནི་ཁོང་རྣམ་པ་གཉིས་ཆགས་བསྡད་ཀྱི་ཡོད་གསུངས་པ་རེད། གལ་སྲིད་བཟང་པོ་གི་འབྲིང་ཡིན་པ་ཡིན་ན་འདི་ལ་མདེའུ་ག་རེ་འབོར་དགོས་རེད། ག་ཚོད་འབོར་དགོས་ཀྱི་ཡོད་རེད་ཟེར་ཡོང་དུས་བཟང་པོ་གི་འབྲིང་ལ་མདེའུ་དཀར་པོ་གཉིས་འབོར་དགོས་ཀྱི་ཡོད། སྤྲད་དགོས་ཀྱི་ཡོད་ཟེར་བའི་སྐད་ཆ་རེད། ལུས་རྫོགས་བཙས་པ་བཟང་པོའི་ཐ། གལ་སྲིད་དར་རྒུད་12་པོ་ནང་ལོགས་ནས་ལུས་རྫོགས་དང་བཙས་པ་འདི་གཉིས་དར་རྒུད་འདི་ཁྱེར་ཡོང་གི་ཡོད་པ་ཡིན་ན་འདི་གཉིས་བཟང་པོ་རེད་ཅེས་རེད། འོ་ན་བཟང་པོ་ནས་ཀྱང་བཟང་པོ་གི་ཐ་མ་ཐ་ཤོས་འདི་ཁོང་རྣམ་པ་གཉིས་པོ་འདི་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་བཟང་པོ་གི་ཐ་འདི་ལ་མདེའུ་ག་ཚོད་འབོར་དགོས་ཀྱི་ཡོད། མདེའུ་ག་ཚོད་སྤྲད་དགོས་ཀྱི་ཡོད་རེད་ཟེར་ཡོང་དུས་མདེའུ་དཀར་པོ་གཅིག་སྤྲད་དགོས་ཀྱི་ཡོད་གསུངས་པ་རེད། འདི་ཡིན་དུས་ད་འདིའི་རྣམ་གཞག་འདི་མདེའུ་ག་རེ་ཧ་གོ་གི་འདུག་ཟེར་ཡིན། གལ་སྲིད་བཟང་པོ་གི་རབ་ཡིན་པ་ཡིན་ན་མདེའུ་དཀར་པོ་གསུམ། བཟང་པོ་གི་འབྲིང་ཡིན་པ་ཡིན་ན་མདེའུ་དཀར་པོ་གཉིས། བཟང་པོ་གི་ མཐའ་མ་ཡིན་པ་ཡིན་ན་མདེའུ་དཀར་པོ་གཅིག་བྱས་ལམ་སང་ཧ་གོ་གི་འདུག་བ། འདི་ཡིན་དུས་གལ་སྲིད་ཁྱོད་རང་གིས་ད་ལྟ་འདར་རྒྱུད་འདུག་སྐོར་ར་སྐོར་གྱི་སྐོར་གྱི་ལ་མཐའ་མ་དེ་ལ་འདར་རྒྱུད་དེ་ག་བ་གི་སྟེང་དུ་བསྡད་ཀྱི་འདུག་འོ་དེ་འདར་རྒྱུད་བསྡད་ས་དེ་ཡང་མིན་ན་འདར་རྒྱུད་གལ་སྲིད་དེ་བཟང་པོ་དྲུག་ནང་ལོགས་ནས་འདར་རྒྱུད་གང་རུང་ཅིག་འཁེལ་གྱི་ཡོད་པ་ཡིན་ན། གལ་སྲིད་བཟང་པོ་གི་རབ་ཡིན་པ་ཡིན་ན་མདེའུ་དཀར་པོ་གསུམ། འབྲིང་ཡིན་པ་ཡིན་ན་མདེའུ་དཀར་པོ་གཉིས། ཐ་མ་ཡིན་ན་མདེའུ་དཀར་པོ་གཅིག་ལ་འདུག་བཀྲམ་དགོས་ཀྱི་ཡོད། འབོར་དགོས་ཀྱི་ཡོད་ཟེར་བའི་སྐད་ཆ་རེད། ད་བཟང་པོ་དེ་གང་དུ་འགྲོ་ས་རེད། ད་ངན་པ་དྲུག་པོ་དེ་མར་སླེབས་ཀྱི་ཡོད་རེད། ད་ངན་པ་དྲུག་དེ་རྩ་བ་ནང་ལོགས་ལ། དབུགས་ལེན་མངལ་གནས་ངན་པའི་རབ། རྒྱུས་པ་ན་བ་ངན་པའི་འབྲིང་། ཤི་བ་དུར་ཞུགས་ངན་པའི་ཐ་ཟེར་གྱི་འདུག་བ། འོ་འདི་ག་རེ་གསུང་གི་ཡོད་རེད་ཟེར་ནས་ཡང་ཚིག་འགྲེལ་རྒྱག་དགོས་ཡ་མི་འདུག་བ། ལམ་སང་ཧ་གོ་གི་འདུག་བ། འདི་ཡིན་དུས་གལ་སྲིད་འདར་རྒྱུད་12་ནང་ལོགས་ནས་ཁྱོད་རང་གི་དབུགས་ལེན་དང་མངལ་གནས་འདྲ་བོ་ཅིག་འཁེལ་ཡོང་གི་ཡོད་པ་ཡིན་ན། དབུགས་ལེན་དང་མངལ་གནས་གཉིས་པོ་དེ་ག་རེ་ངན་པ་རེད་ད་ཟེར་གྱི་ཡོད་རེད། ངན་པའི་ནང་ལོགས་ནས་ཀྱང་ངན་པའི་གི་རབ་མཆོག་ཏུ་གྱུར་པ་དེ་ཡིན་པ་ཡིན་ཙང་། ངན་པའི་རབ་འདི་ལ་མདེའུ་ག་རེ་འབོར་དགོས་རེད། མདེའུ་ག་ཚོད་སྤྲད་དགོས་ཀྱི་ཡོད་རེད་ཟེར་ཡོང་དུས། དཀར་ནག་ཕྱེད་མ་སྤྲད་དགོས་ཀྱི་ཡོད་ཟེར་བའི་སྐད་ཆ་རེད། དཀར་ནག་ཕྱེད་མ་ཟེར་ཡོང་དུས་དཀར་པོ་ཕྱེད་ཀ་དང་ནག་པོ་ཕྱེད་ཀ། མདོར་ན་དཀར་པོ་གཅིག་དང་ནག་པོ་གཅིག་སྤྲད་དགོས་ཀྱི་ཡོད་ཟེར་བའི་སྐད་ཆ་རེད། རྒྱུས་པ་ན་བ་ངན་པའི་འབྲིང་གསུང་གི་འདུག་བ། འདར་རྒྱུད་12་པོ་ནང་ལོགས་ནས་གལ་སྲིད་རྒྱུས་པ་དང་ན་བ་གཉིས་སླེབས་ཀྱི་ཡོད་པ་ཡིན་ན། འདི་དེ་ངན་པ་རེད། འོ་ན་ངན་པའི་ནང་ལོགས་ནས་ཀྱང་ངན་པའི་གི་འབྲིང་དེ་སུ་རེད། ཁོང་རྣམ་པ་གཉིས་ཆགས་བསྡད་ཀྱི་ཡོད་རེད་གསུངས་རེད། འདི་ཡིན་དུས་ངན་པའི་འབྲིང་ལ་མདེའུ་ག་ཚོད་འབོར་དགོས་རེད་ཡོད་ཟེར་ཡོང་དུས། མདེའུ་ནག་པོ་གཅིག་མཁྱེན་སོང་བ། ནག་པོ་གཅིག་འབོར་དགོས་ཀྱི་ཡོད། སྤྲད་དགོས་ཀྱི་ཡོད་ཟེར་བའི་སྐད་ཆ་རེད། ཤི་བ་དུར་ཞུགས་ངན་པའི་ཐ་ཟེར་གྱི་འདུག་བ། ད་འདར་རྒྱུད་12་ནང་ལོགས་ནས་ཤི་བ་དང་དུར་ཞུགས་ཟེར་མཁན་དེ་སྡུག་ཤོས། ངན་པ་སྡུག་ཤོས་དེ་རེད་གསུང་གི་ཡོད་རེད། ཡིན་ན་ཡང་ངན་པ་སྡུག་ཤོས་ཡིན་པ་ཡིན་ན་ཡང་ངན་པའི་ནང་ལོགས་ནས་ངན་པའི་གི་ངན་པ་ཐ་མ་དེ་ད་ལྟ་ཁོང་རྣམ་པ་གཉིས་པོ་དེ་ཆགས་བསྡད་ཀྱི་ཡོད་ཟེར། ཨ་ནི་ངན་པའི་གི་ཐ་མ་དེ་ལ་མདེའུ་ག་ཚོད་འབོར་དགོས་ཀྱི་ཡོད་རེད། ག་ཚོད་སྤྲོད་དགོས་ཀྱི་ཡོད་རེད་ཟེར་ཡོང་དུས། མདེའུ་ནག་པོ་གཉིས་འདུག་སེ་མར་སྤྲད་དགོས་ཀྱི་ཡོད་ཟེར་བའི་སྐད་ཆ་རེད། ད་ཡ། ཧ་གོ་སོང་བ། ད་ང་ཚོ་བཟང་པོ་དྲུག་དང་ངན་པ་དྲུག་དེ་གོང་དུ་སོང་མཁན་ཚང་མ་འོ་དེ་རྣམ་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་སྒང་ལ་ཡང་མདེའུ་བཀྲམ་སྟངས་ཀྱི་དབང་དུ་བྱས་པ་ཡིན་ན། མདེའུ་འབོར་སྲོལ་འདི་ངས་ད་དུང་ངས་ཚར་གཅིག་ཞུས་པ་ཡིན་ན། ད་བཟང་པོ་གི་རབ་འདི་ཡིན་པ་ཡིན་ན། བཟང་པོ་གི་རབ་འདི་ལ་མདེའུ་དཀར་པོ་གསུམ། བཟང་པོ་གི་འབྲིང་འདི་ལ་མདེའུ་དཀར་པོ་གཉིས། བཟང་པོ་གི་ཐ་འདི་ལ་མདེའུ་དཀར་པོ་གཅིག་མཁྱེན་སོང་བ། ངན་པའི་གི་རབ་འདི་ལ་དཀར་ནག་ཕྱེད་མ། དཀར་པོ་གཅིག་དང་ནག་པོ་གཅིག་ངན་པའི་གི་འབྲིང་འདི་ལ་ནག་པོ་གཅིག་ངན་པའི་གི་ཐ་མ། ངན་པའི་གི་ངན་ཤོས་དེ་ལ་མདེའུ་ནག་པོ་གཉིས་ལ་ནི་འོ་འདུག་མདེའུ་འདི་མར་འདུག་སེ་བཀྲམ་དགོས་ཀྱི་ཡོད་གསུངས་པ་རེད། མཁྱེན་སོང་བ། གོང་དུ་ཡང་ང་ཚོ་འདར་རྒྱུད་དེ་ད་འགོ་བཙུགས་སོང་བ། འདར་རྒྱུད་དེ་འགོ་བཙུགས་ཀྱི་བཙུགས་ཀྱི་ལ་ད་འདར་རྒྱུད་དེ་ག་བ་སྟེང་དུ་འགྲོ་དགོས་ཀྱི་ཡོད་རེད། གནམ་ལོ་ཟླ་བ་ཞག་དུས་ཚོད་ལ་འདུག་སེ་འགྲོ་དགོས་ཀྱི་ཡོད་བ། འདི་གི་སྟེང་དུ་ལ་བསྡད་ཡོང་དུས་ཁྱོད་རང་གི་འདར་རྒྱུད་དེ་ཡང་མིན་ན་འདར་བ་འཁེལ་གྱི་འདུག་ཨེ། ལས་བྱེད་འཁེལ་གྱི་འདུག་ཨེ། རྩད་པ་འཁེལ་གྱི་འདུག་ཨེ། འཁྲུལ་བརྗོད་འཁེལ་གྱི་འདུག་ཨེ། གལ་སྲིད་འཁེལ་གྱི་ཡོད་པ་ཡིན་ན། དེ་ཁྱོད་རང་གི་ད་ལྟ་འཁེལ་བསྡད་མཁན་གྱི་འདར་རྒྱུད་12་པོ་འདི་ཨ་ནི་ད་ལྟ་བཟང་པོ་དྲུག་དང་ངན་པ་དྲུག་དེ་གཉིས་ནང་ལོགས་ནས་ག་བ་ལ་འདུག་གལ་སྲིད་ཡོད་པ་ཡིན་ན་ཨ་ནི་བཟང་པོ་ཡིན་པ་ཡིན་ན་བཟང་པོ་གི་རབ་རེད་འདུག་ཨེ། འབྲིང་ཐ་མ་ག་རེད་འདུག་ཨེ། ངན་པ་ཡིན་ན་ངན་པའི་གི་རབ་འབྲིང་ཐ་ག་རེད་འདུག་ཟེར། འོ་འདི་དང་དཔག་པའི་ལ་གལ་སྲིད་ངན་པ་ཡིན་ན་ངན་པའི་གི་མདེའུ་ག་ཚོད་ཐོབ་ཐང་ཅིག་ཡོད་ཨ་ཁོ་ར། འོ་དེ་ནས་བྱས་ནས་མར་རྗེས་མ་ཁྱོད་རང་གི་སྲོག་ལུས་དབང་ཚང་མ་བབས་ཀྱི་ཡོད་རེད་བ། དེ་དུས་མར་འདུག་སེ་བཀྲམ་དགོས་ཀྱི་ཡོད་ཟེར་བའི་སྐད་ཆ་རེད། འདི་ཡི་རྗེས་ལ་ཡ་ད་འདར་རྒྱུད་12་པོ་དེ་ཡོད་བ། འདར་རྒྱུད་12་པོ་འདི་ལ་མིང་གི་རྣམ་གྲངས་ཐ་སྙད་གཞན་ག་རེ་སྦྱར་གྱི་ཡོད་རེད་ཟེར། ཐ་སྙད་མིང་གི་རྣམ་གྲངས་འདི་མར་ཤེས་ཀྱི་ཡོད་རེད། འདི་ཡིན་དུས་མིང་གི་རྣམ་གྲངས་དེ་ལ་ཡ་ཁོ་རང་རིམ་པ་བཞིན་དུ་རྩ་བ་ནང་ལོགས་ལ། དེ་དག་རྣམས་ཀྱང་རིམ་པ་བཞིན་ཟེར་གྱི་འདུག་བ། རིམ་པ་བཞིན་དུ་ཟེར་གྱི་ཡོད་རེད། རིམ་པ་དེ་ག་རེ། ནམ་རྒྱུན་ང་ཚོ་འདར་རྒྱུད་12་ཀྱི་རིམ་པ་ཡོད་བ། འདི་མ་ཡིན་པ་བྱས། ད་ལྟ་དེ་བཟང་པོ་དྲུག་དང་ངན་པ་དྲུག་བཟང་པོ་དྲུག་ནང་ལོགས་ནས་བཟང་པོ་དྲུག་གི་དང་ཤོས་ག་རེ་ཡོད་རེད། འདར་བ། ལས་བྱེད། འོ་འདུག་བཟང་པོ་དྲུག་ནས་བཟང་པོ་གི་རབ་དེ་ནས་མར་ཕྱིན་ཐ་མ་ངན་པའི་གི་ཐ་བར་དུ་སླེབས་ཀྱི་ཡོད། འོ་འདི་གི་རིམ་པ་ལྟར་དུ་བྱས་ནས་ཟེར་གྱི་ཡོད་རེད། དེ་ཡིན་དུས་ད་འདིའི་རིམ་པ་བྱས་ནས་ཁོ་རང་ལ་མིང་གི་རྣམ་གྲངས། མིང་གི་རྣམ་གྲངས་དང་ཐ་སྙད་ག་འདྲས་ག་འདྲས་སྦྱར་གྱི་ཡོད་རེད་ཟེར། འོ་འདི་གི་རྣམ་གཞག་འདི་མར་སླེབས་ཀྱི་ཡོད་རེད། དེ་ཡིན་དུས་འདི་རྩ་བ་ནང་ལོགས་ལ་ངས་རེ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 ་ངས་ཀློག་ནས་བསྡད་ཡ་མེད། ཁ་ཐུག་འདར་རྒྱུད་འདི་དང་ཐ་སྙད་དེ་གཉིས་འདི་ག་འདྲས་སྦྱར་དགོས་ཀྱི་ཡོད་མེད། འོ་འདི་གི་རྣམ་གཞག་དེ་མར་ཞུ་ཡ་ཡིན་ད། བཟང་པོ་དྲུག་ནང་ལོགས་ནས་དང་ཤོས་དེ་ང་ཚོ་ཨ་ནི་དར་བ་ལེགས་བྱས་རྣམ་པ་གཉིས་ཡོད་རེད་བ། འདི་ཡིན་དུས་དར་བ་དེ་ལ་མིང་གི་ཐ་སྙད་ག་རེ་སྦྱར་གྱི་ཡོད་རེད་ཟེར་ན། གཏེར་ཆེན་རྙེད་པ། ལེགས་བྱས་དེ་ལ་རྒྱུན་རིང་བ། འཁྲིག་སྤྱོད་ཡིན་ན་བསམ་པ་འགྲུབ་པ། གོས་གྱོན་ཡིན་ན་གསོ་ཐུབ་པ། ལུས་རྫོགས་བདེ་བ་ལྡན་པ། བཙས་པ་ལོངས་སྤྱོད་ཆེ་བ། ད་འདི་བཟང་པོ་དྲུག་འདི་ཚར་བ་རེད། ད་ངན་པ་སླེབས་ར། ད་འདི་ངན་པ་སླེབས་ཡོང་དུས་ངན་པ་ནི་ངན་པའི་དང་ཤོས་དེ། དབུགས་ལེན་བསྐལ་པ་ཟད་པ། མངལ་གནས་འགྱུར་ངན་ལྷུང་བ། རྒུད་པ་ཇེ་བྲལ་བ། ཇེ་བྲལ། ན་བ་ཕུང་གོད། ཤི་བ་གཡང་ཉམས། འདུར་ཤུགས་རྒྱུན་ཆད་པ། དེ་ལྟར་བཟང་དྲུག་ངན་དྲུག་པོ། སྲོག་ལུས་དབང་ཀླུང་ཀུན་ལ་འབྱོར་ཟེར་གྱི་ཡོད་རེད། འོ་འདུག་སེ་བྱས་ནས་ད་ལྟ་དར་རྒུད་བཟང་པོ་དྲུག་དང་ངན་པ་དྲུག་འདི་ཁྱོད་རང་གིས་འདུག་སྐོར་ར་སྐོར་གྱི་སྐོར་གྱི་ལ་ཐ་མ་མ་སྐྱེ་རྩིས་ཤི་རྩིས། འོ་དེ་ནས་འགྲོ་གི་སླེབས་ཡོང་དུས་སོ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 ་གི་སྲོག་ལུས་དབང་ཐང་རླུང་རྟ་དེ་ཚོ་མཉམ་དུ་ག་འདྲས་མར་བཞག་དགོས་ཀྱི་འདུག་མི་འདུག་འདི་གི་རྣམ་གཞག་དང་བསྟུན་གྱི་བསྟུན་གྱི་ལ་མར་འདུག་ཕབ་དགོས་ཀྱི་ཡོད་རེད། མདེའུ་བཀྲམ་དགོས་ཀྱི་ཡོད་རེད། འབར་དགོས་ཀྱི་ཡོད་རེད་ཟེར་བའི་སྐད་ཆ་རེད་ལབ་ནས་ཞུ་གི་ཡོད།